ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོ་གི་འགན་ལེན་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་བུ་ལ་འཐོར་ཐལ། གངས་རིའི་ཁ་བ་ཞུ་དུས་སྐྱེ་འགྲོ་ཀུན་གྱི་རྩ་བ་ལ་ཕན། གངས་རིའི་རྨི་ལམ་ནང་བཞིན་སྙིང་ཁོང་རུས་པའི་གཏིང་ལ་ཟུག་ཐལ། ཁོག་ཐལ། ཕ་སྐད་བུ་བཟོ་རུ་ན་ཁོག་ཐལ། དེ་རྡོག་ཐལ། མི་རྒྱལ་མོའི་བླ་ཡི་མཚན་མོ་ས་ལ་ལོག་ཐལ། ཐང་ལ་མ་མཆོང་ཆ་ལ་མ་ཡོང་། ཤི་བ་རེ་བ་བདེ་བ་དགེ་བ་དོན་ངོ་མའི་ཡར་རྒྱས་དེ་གཟའ་རུ་རྒྱ་དེ་དབྱེ་བའོ། སྙིང་ཉེ་ཚེ་གི་གྲིབ་སོ་ཡིན་ན་ཚེ་ཁ་དུ་འུ། འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་སྒོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། Welcome back to my channel. ད་ལྟ་ལས་ཀ་གྲོལ་ནས་ནང་ལ་སླེབས་ཚར་ཟིན། ཨ་ནི་ད་རིང་རྣམ་པ་ཚོ་ལ་ངས་བརྙན་ཐུང་ཐུང་ཐུང་ཅིག་ད་ལྟ་ཞུ་དགོས་བསམ་སོང་། ཨ་ནི་ད་རིང་ང་དང་ང་རང་བུ་མོ་གཉིས་ཀ་ད་ལྟ་ཉེ་ཆར་ང་ཚོ་གི་ད་ལྟ་བྷ་སེལ་ནང་ལོགས་ལ་ཡ་བྷ་སེལ་ཡུ་ནའི་ཊེཌ་ལབ་ནས་ང་རང་ཚོ་དེ་རྩེད་མོ་རྩེ་མཁན་གྱི་ད་ལྟ་རྐང་རྩེད་སྤོ་ལོ་རྩེ་མཁན་རུ་ཁག་གི་ད་ལྟ་ཚོགས་པ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཉེ་ཆར་གྱི་ཁོ་རང་ཚོ་ལ་ད་ལྟ་བྱ་དགའ་ཨང་དང་པོ་ཐོབ་ཡོད་རེད། དེ་ད་ང་རང་ཚོ་ས་གནས་བྷ་སེལ་རང་གི་གཞོན་སྐྱེས་ཚོ་རེད། ཨ་ནི་དེ་སོང་ཙང་ངས་ཁ་སང་ཨ་ནི་ས་གནས་བྷ་སེལ་ཁོ་རང་ཚོ་གི་འགན་འཛིན་ད་ལྟ་བཀྲ་ཤིས་ལགས་ལ་ཞལ་པར་ཕུལ་བྱས་ནས་ཨ་ནི་དུས་ཚོད་བཟོས་ཡིན། ཨ་ནི་མ་འོངས་པ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་སེམས་གསོ་ཆེད་དུ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་མཇལ་དར་ཅིག་ཕུལ་ཡས་ཡིན། ཨ་ནི་མ་འོངས་པ་ཁོ་རང་ཚོ་ད་ལན་ཁོ་རང་ཚོ་ཁ་སང་ག་རེ་ཐོབ་ཡོད་ལབ་ན་གཡག་ཀབ་ལབ་ཡས་ཅིག་ཡོད། འདི་ལོ་རྟག་པར་ང་རང་ཚོ་དེ་སུད་སི་ནང་ལོགས་ལ་འགྲན་བསྡུར་བྱེད་དགོས་རེད། ཨ་ནི་འདི་ཁོ་རང་ཚོ་གི་ད་ལན་དུ་ཐོབ་གནང་ཡོད་རེད། བྱ་དགའ་ཨང་དང་པོ་བཀྱག་གནང་ཡོད་རེད། ཨ་ནི་དེ་ནང་བཞིན་པའི་ད་མ་འོངས་པ་ད་ལྟ་ང་ཚོ་པཎ་ཆེན་བླ་མ་ཀབ་དང་ཨ་ནི་འཁྲུངས་སྐར་ཀབ་དང་དེ་འདྲ་མང་པོ་ཡོད་རེད། སོང་ཙང་ཨ་ནི་ད་ལན་ངས་བརྙན་ཐུང་འདི་བརྒྱུད་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཅིག་མ་འོངས་པ་སེམས་ཤུགས་འཕེལ་ཡས་དང་ཨ་ནི་མ་འོངས་པ་ཅིག་རྩེད་མོ་དེ་ལས་ཡག་ག་རྩེ་ཡས་དང་ཨ་ནི་སྦྱོང་བརྡར་དེ་ཚོ་ཡག་པོ་བྱེད་ཡས་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ངེད་ཀྱི་ཁོ་རང་ཚོ་ང་རང་སྒེར་གྱི་ངོས་ནས་ཨ་ནི་མཇལ་དར་རེ་རེ་སྒྲོན་ཡས་བྱེད་ཡིན། ཨ་ནི་མ་འོངས་པ་ཨ་ནི་ཁོ་རང་ཚོ་ལམ་ལུགས་ཡག་པོ་ཡོང་ཡས་དང་ཨ་ནི་མ་འོངས་པ་རྩེད་མོ་ད་རུང་ཀབ་གཞན་པ་དེ་ཚོ་ཁོ་རང་ཚོ་ད་ལན་གཡག་ཀབ་ནང་བཞིན་ཀབ་གཞན་པ་དེ་ཚོ་ཡིན་ན་ཨ་ནི་རྩེ་ཕུད་ཐོན་བྱས་ནས་ཨང་དང་པོ་རྒྱག་ཡས་ཀྱི་ཨ་ནི་ངེད་ཀྱི་རེ་བ་དང་སྨོན་འདུན་ཞུ་ཡས་ཡིན། སོང་ཙང་ད་ད་རིང་ང་དང་ང་རང་བུ་མོ་ང་རང་གཉིས་ཀ་གང་ལྟར་ཁོ་རང་ཚོ་གི་ཁོ་ཚོ་ད་ལྟ་ཕ་གི་ལ་ཐང་སྟེང་ལ་སྦྱོང་བརྡར་བྱེད་བསྡད་ཡོད་ལ་སོ། ད་རེས་གཟའ་ཉི་མ་ཡིན་དུས་ཙམ་པ་ལ་ཨ་ནི་ང་རང་དང་བུ་མོ་གཉིས་ཀ་ང་ཚོ་ཕར་འགྲོ་ཡས་ཡིན། ཕ་གིར་འགྲོ་ནས་ཁོ་རང་ཚོ་ལ་མཇལ་དར་གཡོག་ཨ་ནི་ང་ཚོ་གི་ད་ལྟ་ཆུ་གྲང་མོ་དང་དེ་འདྲའི་འཁྱེར་ཡོད། ཁོ་རང་ཚོ་ལ་ཨ་ནི་དེ་ཐུགས་འགན་གསོ་ཡས་ཆེད་དུ་ཡ། ཨ་ནི་རྣམ་པ་ཚོ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྣམ་པ་ཚོ་ད་ལྟ་ཕ་གི་ལ་ཨ་ནི་རྩེད་འགྲན་པ་ལོ་ན་ཆུང་བ་ཚང་མ་ལོ་ཁོ་ཚོ་ག་འདྲའི་སྦྱོང་བརྡར་བྱེད་ཀྱི་ཡོད་པ་དང་དེ་ཚོ་རྣམ་པ་ཚང་མ་ལ་ཨ་ནི་ང་རང་ཚོ་གི་རབ་དང་རིམ་པ་བྱས་ནས་ཨ་ནི་བརྙན་ཐུང་དེའི་བརྒྱུད་ནས་རྣམ་པ་ཚོ་ལ་ཕུལ། ང་ཚོ་འགྲོ་གས་ཟེར་དོན་ད། ཨོ་ཁེ། ད་བུ་མོ་ང་གཉིས་ཀ་དེ་ད་ལྟ་དེ། ད་ལྟ་གཞོན་སྐྱེས་ཚོ་གི་རྐང་རྩེད་སྤོ་ལོ་བྱེད་ས་གི་ས་ཆ་དེ་སླེབས་ཚར་ཟིན། ད་འདུག་སེ་ཕར་ཁ་ཐུག་ཤར་ནང་ལ་འགྲོ་བཞག་ཡིན། ངའི་བུ་མོ་དེ་ཡང་མོ་ཊ་ནང་ལ་གཉིད་ཁུག་ནས་ཉལ་འགྲོ་བྱེད་སོང་ཨ། སེལ་ཌོན། ད་ད་ལྟ་གཉིད་ཐང་སེ། གཉིད་ཐང་སོང་ཡིན་ན་ཡང་ང་རང་མགྱོགས་པོ་རྒྱུག་རོགས་བྱེད་དོ། ད་མགྱོགས་པོ་ ཨོ་ཡི་ཞེས་པ་ལ། ཨོ་ཁེ། ཨོ་ཁེ། ཡག་པོ་བྱུང་། ས་ཁྱོད་སྐྱུག་པ་མ་སྐྱོན། ཡ་ད་ང་ཚོ་འགྲོ་གིན་ད་ལོ། ད་ངའི་རྣམ་པ་ཚོ་ང་ཚོ་དེ་སླེབས་ཚར་ཡིན། ད་ང་ཚོ་ད་ལྟ་གཞོན་སྐྱེས་ཚོ་གི་རྩེད་མོ་རྩེ་ས་དེ་ལ་འགྲོ་བསྡད་ཡོད། འདི་ལམ་ཁ་དེ་ག་བ་ཡིན་ན་ལྟ་གི་ཡོད། ད་ང་ཚོ་ད་ལྟ། ཨོ་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་བྷ་སལ་ཡུ་ནའི་ཊེཌ་ཕུཊ་བོལ་གུ་རུབ་ཀྱི་ཀབ་ཀྱི་ཐོབ་མཁན་གྱི་ཁོ་རང་ཚོ་ཊིམ་ཚང་མ་རྩ་ལ་དེ་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་ཚང་མ་ལོ་ལ་སྟོང་མིན་ཙམ་གྱི་ཨ་ནི་ཁོ་རང་ཚོ་ཚང་མ་ལ་མཇལ་དར་ཕུལ་ཡས་ཡིན། ཨ་ནི་མཇལ་དར་མ་ཕུལ་སྔོན་ལ་ཐོག་མ་ཡ་ད་ ད་ལྟ་རྩེད་མོའི་གི་འགན་འཛིན་བཀྲ་ཤིས་ལགས་ལ་ནི་ཚིག་གཉིས་ཞུ་ཡས་ཡིན། ད་གཡག་སྐབས་ང་རང་ཚོ་རྩེད་འགྲན་འདི་གི་ཐོབ་རེད། ཨ་ནི་འདི་གི་ད་ལྟ་ང་ཚོ་རྩེད་མོ་འགན་འཛིན་ད་བཀྲ་ཤིས་ལགས་ལ་ནི་དམིགས་བསལ་དྲི་བ་གང་དྲི་ཡས་མེད་རེད་བ། ཨ་ནི་ད་ལྟ་དྲི་བ་གཅིག་རང་ཞིག་དྲི་ཡས་ཡིན། ཨ་ནི་ད་ལྟ་གཡག་སྐབས་འདི་ཐོབ་ནས་ཨ་ནི་བཀྲ་ཤིས་ལགས་ཚོར་བ་ག་འདྲས་འདྲ་བྱུང་སོང་ཟེར། གཡག་སྐབས་དང་ཚོ་ད་བྷ་ཟེལ་ཡུ་ནའི་ཊེཌ་ཕུཊ་བོལ་གུ་རུབ་གཡག་སྐབས་ཐོབ་རེད་ཁ་སང་། ད་བྷ་ཟེལ་ད་ལྟ་བར་དུ་ཕུཊ་བོལ་མང་པོ་རྩེས། ད་ལྟ་བར་དུ་དེ་འདྲའི་སྐབས་བཀྱག་པ་དང་པོ་རེད། དང་པོ་འདྲ་བོ་རེད། ཨ་ནི་འདི་དཔེ་དགའ་བོ་བྱུང་སོང་། ཨ་ནི་ཁོང་ཚོ་ཚང་མ་དཔེ་ཡག་པོ་རྩེས། ཁོ་རང་ཚོ་དཔེ་ཡག་པོ་རྩེས་སོང་། ཨ་ནི་ད་རིང་ཐོབ་པ་དང་པོ་རེད། ད་ང་ཚོ་ཚང་མ་དཔེ་ཞེ་དྲག་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་བྱས་ཙང་ལ། ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་ལགས། ང་རང་ད་རིང་བྷ་སེལ་གྱི་ད་ཚོགས་མི་ཡིན་པའི་ཆ་ནས་ནི་ཁོ་རང་ཚོ་ལོ་ཆུང་བ་མང་པོ་ཅིག་ལ་ནི་སེམས་གསོ་བྱེད་ཆེད་དུ་ལ་ཨ་ནི་སྟོང་པ་མེན་ཅིག་གིས་ཁོ་རང་ཚོ་ལ་མཇལ་དར་ཕུལ་ཡས་ཡིན། ཐུགས་རྗེ་ཆེ་ཀུན་བཟང་ལགས། ཐུགས་རྗེ་ཆེ། ཨ་ནི། ལགས་སེ། ཁྱེད་རང་ཚོ་ང་ཚོ་ལ་རྒྱབ་སྐྱོར་ད་ག་ནང་བཞིན་གནང་དང་། དཔེ་ཡག་པོ་འདུག་ལོ་ཆུང་བ་སེམས་ཤུགས་སྤར་ཡས་ཀྱི་ཨ་ནི། ཡིད་རྒྱུ་དང་ཆ་འདུག་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཁེ། ང་ཚོ་གཡག་པོ་སྐབས་བཀྱག་མཁན་ད་ཁོ་རང་ཚོ་རེད། ད་ཁོ་རང་ཊིམ་ལི་ཌར་རེད། ཆོས་བཟང་། མིང་ཆོས་བཟང་རེད། ཚང་མ་ལག་པ་ཤུགས་ཆེ། ཨ་ནི་ད་ལྟ་ང་རང་བྷ་སེལ་གྱི་ད་ལྟ་ཚོགས་མི་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་མ་འོངས་པ་ད་ཅིག་སྤུ་གུ་ཚོ་ལ་ད་གཞོན་སྐྱེས་ཚོ་གི་སྤྱིར་བཏང་ནས་ཁོ་རང་ཚོ་རྐང་རྩེད་སྤོ་ལོའི་ཐོག་ལ་ཨ་ནི་ཅིག་དེ་དོ་སྣང་དང་ཅིག་དམིགས་བསལ་གྱི་ཨ་ནི་འདི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་མ་འོངས་པ་ལ་ཨ་ནི་ཅིག་སེམས་ཤུགས་སྤར་ཡས་དང་ཅིག་མ་འོངས་པ་རྩེད་འགྲན་དེ་ལས་ཡག་ག་ཨ་ནི་ད་ལྟ་ང་རང་ཚོ་པཎ་ཆེན་རིན་པོ་ཆེ་གི་སྐབས་དང་ད་ལྟ་འཁྲུངས་སྐར་དང་དེ་འདྲའི་རབ་དང་རིམ་པ་ཡོད་རེད་བ། ཨ་ནི་དེ་ལ་ཨ་ནི་ཁོ་རང་ཚོ་ད་ལན་གྱི་སྐབས་བཀྱག་པ་ནང་བཞིན་མ་འོངས་པ་ལ་ཡང་ཁོ་རང་ཚོ་དེ་འདྲའི་སྐབས་བཀྱག་ཡས་ཀྱི་ངའི་རེ་བ་དང་སྨོན་འདུན་ཞུས་ནས་ནི་རྟེན་འབྲེལ་མཚོན་བྱེད་ཀྱི་ཚང་མ་ལ་ཁ་བཏགས་རེ་རེ་གཡོར་ཡས་ཡིན། ཡང་ཁོ་རང་ཆོས་བཟང་རེད། ཁོ་རང་ཊིམ་ལི་ཌར། ཨ་ནི་ཁོ་སི་ཊ་རའི་ཀར་རེད། སི་ཊ་རའི་ཀར། ཨ་ནི་ཁོ་རང་རིག་བཟང་རེད། ཨ་ནི་ཁོ་རང་ཡང་སི་ཊ་རའི་ཀར་རེད། ཁོ་རང་ཇེ་ཝར་ཤི། བྷ་སེལ་ཡུ་ནའི་ཊེཌ་སི་ཊ་རའི་ཀར་རེད། ཁོ་རང་ཊིམ་ལི་ཌར་ལྷག་པ་རེད། ཨ་ནི་ཀེབ་ཊེན་རེད། ཁོ་རང་མི་ཌལ་ཕིལ་ཌ་རྩེ་གི་ཡོད་རེད། ཁོ་རང་ཚེ་ལྷ་རེད། ཁོ་རང་མིང་ཚེ་ལྷ་རེད། ཁོ་རང་ཡང་མི་ཌལ་ཕིལ་ཌ་རྩེ་མཁན་ཡོད་རེད། ཟི་རེད། རྒྱ་ཤོ་ཨ་མ་འོངས་པ། ཨ་ནི་ཁོ་རང་མིང་དོན་ལྡན། ཨ་ནི་སི་ཊ་རའི་ཀར། ཁ་སང་གོལ་མང་ཤོས་བླུགས་མཁན་ཁོ་ཅིག་རེད། གོལ་བདུན་ག་ཚོད་བླུགས། གོལ་བདུན་བླུགས། གོལ་བདུན། ཚ་ཤུགས་ཆེ་ཟིན། ཡ་ལག་པ་ཞིག་བཏབ་ན་ཡག་པོ་འདུག་ཟེར། ཨ་ནི་ཁོ་རང་ང་ཚོ་བེ་གི་རེད། ལྕགས་བེ་གི། ད་ཁོ་རང་ཡོད་ན་མེད་ན་རེད། ལྕགས་བེ་གི། ཁོ་རང་ཅམ་པི་ཞིག་རེད། ལྕགས་བེ་གི། མ་འོངས་པ་མུ་མཐུད་ནས་ཡིན་ད། ཁོ་རང་ཡོད་ན་མེད་ན་ད་ཇུ་ནི་ཡར་ང་ཚོ་ཇུ་ནི་ཡར་གསུམ་ཡོད་རེད། ལོ་18་མ་ཟིན། ཁོ་རང་ཆུང་ཡིན། ཁོ་རང་དཔེ་ཡག་པོ་རྩེ་གི་རེད། ཇུ་ནི་ཡར། ཁོ་རང་ཀ་ལབ་ལ་རྩེ་གི་རེད། ཨ་ནི་ཁོ་རང་ཡང་ལོ་ཆུང་བ་ཅིག་རེད། ཇུ་ནི་ཡར། དཔེ་ཡག་པོ་རྩེ་གི་རེད་ཁོ་རང་ཡང་། ཨ་ནི་ཁོ་རང་སའིཌ་བེག་གི་རེད། རའིཊ་བེག་གི། ཨ་ནི་ཁོ་རང་དེ་ཇུ་ནི་ཡར་ཅིག་རེད། རྡོ་རྗེ། ཁོ་རང་ཡག་པོ་རྩེ་གི་རེད། ཇུ་ནི་ཡར་ཅིག་ཁོ་རང་མིང་ངག་དབང་རེད། ངག་དབང་ཡོད་རེད། ཁོ་རའིཊ་ཕ་ཐ་ཏི་ཀ་རེད། ཡང་ས་རེད་དོ། ཨ་ནི་ཁོ་རང་མིང་ཡང་ངག་དབང་རེད། ཨ་ནི་ངག་དབང་རེད། ཨེགས་ཀེབ་ཊེན་རེད། ཁོ་རང་སྔོན་མ་ཀེབ་ཊེན་བྱས་རེད། ལོ་སེམས་ན་རེད་མ་རེད་ཉི་མ། ཁོ་རང་ཌི་ཕེན་ཌར་རེད། ཨ་ནི་ཁོ་རང་མིང་ལ་རྡོ་རྗེ་རེད། ཧྥེ་ར་རི་ལབ་པ་ཁོ་མགྱོགས་པོ་ཡོད་རེད། ཇུ་ནི་ཡར་ཧྥེ་ར་རི། སི་ཊ་རའི་ཀར་རེད། སི་ཊ་རའི་ཀར། ཨ་ནི་ཁོ་རང་མིང་ཆོས་བཟང་རེད། ར་མོས་ལབ། ར་མོས། ཁོ་རང་ནིག་ནེམ་ར་མོས། ཨ་ནི་སྐལ་བཟང་མི་ཌལ་ཕིལ་ཌ། དཔེ་ཡག་པོ་འདུག་ལེ་ནར་ཌོ། ཁོ་རང་ཇུ་ནི་ཡར། ས་དང་པོ་རྩེ་གི་ཡོད་རེད་ད། ལོ་13། མ་འོངས་པ་ལེ་ཨེམ་པ་པི་ཡིན་ལ། བཀྲ་ཤིས་ལགས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཁ་སང་རྩེ་ཡོད་མ་རེད། བཀྲ་ཤིས་ཀྱིས་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཡིན་ན་ཧ་གོ་གི་རེད། ཁོ་རང་གིས་སྔོན་མ་གསུངས་ཡོད་རེད། གཅིག་ལོ་ཆུང་ཆུང་ཚང་མ་གཞོན་སྐྱེས་ཚང་མ་ཡར་བསྡུ་རུབ་བྱས་བྱས་ནས་ནི་ཁོང་ཚོ་ལ་དམིགས་བསལ་གྱི་ཅིག་གི་ད་ག་ལ་བར་མ་འོངས་པ་སེམས་ཤུགས་འཕེལ་དང་ནི་ཚ་རུག་རུག་བཟོ་ཡས་དང་དེ་འདྲའི་ཐོག་ནས་ནི་ཧང་སང་ཡས་ཀྱི་ཕྱག་ལས་དང་རྒྱབ་སྐྱོར་མང་པོ་གནང་ཡོད། དེ་ལ་ངས་དམིགས་བསལ་གྱི་ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། ཀུན་བཟང་ལགས་ཐུགས་རྗེ་གནང་། ཁོ་རང་ཚོ་རེད། ད་ལན་ང་རང་གི་སྒེར་ངོས་ནས་ད་སྟོང་པ་མེན་ཟེར་ཅིག་ད་དེ་ཁོ་རང་ཚོ་གི་ཚོགས་པ་ལ་ཡ་མ་འོངས་པ་ད་ཅིག་ཕན་ཐོགས་ཡས་ད་དེ་འདྲའི་ཆེད་དུ་ལ་ཡ་ནི་ངས་སྟོང་པ་མེན་ཅིག་བཀྲ་ཤིས་ཐུགས་རྗེ་གནང་། ཀུན་བཟང་ལགས་ཐུགས་རྗེ་གནང་། ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་རང་ད་ལྟ་ཕ་གི་ལ་ཡ་ད་ང་རང་ཚོ་སྦ་སེལ་གི་ད་སྦ་སེལ་ཡུ་ནའི་ཊེཌ་ཕུཊ་བོལ་གུ་རུབ་ཁོ་རང་ཚོ་ད་ལྟ་གཡག་ཀབ་ཀྱི་བྱ་དགའ་ཐོབ་མཁན་ཚོ་ཚང་མ་ལ་ཡ་མཇལ་དར་སྒྲོན་བྱས་ནས་ཨ་ནི་ཚགས་ཚུད་པོ་དཔེ་ཡག་པོ་ཆགས་སོང་། ཨ་ནི་ད་ལན་དམིགས་བསལ་གྱི་ད་ལྟ་གསལ་བསྒྲགས་ཞུ་ཡས་ཅིག་ལ་ད་ལྟ་ང་རང་ཚོ་ཁོ་རང་ཚོ་སྦ་སེལ་ཡུ་ནའི་ཊེཌ་ཕུཊ་བོལ་གུ་རུབ་ཀྱི་འགན་འཛིན་བཀྲ་ཤིས་ལགས་ཀྱིས་ཨ་ནི་རེ་སྐུལ་ཞུས་པ་གཞིར་བཟུང་ཨ་ནི་ཁོ་རང་གི་གསལ་བསྒྲགས་ཅིག་ཡོད་གསུངས་སོང་། གསལ་བསྒྲགས་དེ་ག་རེ་ལབ་ན་ད་ལྟ་ང་ཚོ་སྦ་སེལ་ལ་ཡ་ཨ་ནི་སི་པོལ་ད་ང་ཚོ་ཨིན་ཇི་ནང་ཞུས་པ་ཡིན་ན་བྷ་སི་ཀེཊ་བོལ་ཊུར་ན་མེན་ཊི་ཅིག་ང་ཚོ་གིས་ད་ལྟ་ཨོར་ག་ནའི་ཛི་བྱེད་ཡས་རེད་ཤག་ཁོ་རང་ཚོ་གིས་འདི་ཕྱི་ཟླ་7པའི་གི་ཏ་རིག་2ནས་འགོ་བཙུགས་ཀྱི་འདུག་ཞོགས་ཀའི་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་6པ་བར་དུ། ཨ་ནི་འདི་ཨ་ནི་གལ་སྲིད་རྣམ་པ་ཚོ་ད་འདི་ནང་ལོགས་ལ་ཆ་ཤས་ལེན་ཡས་ཡིན་ན། ཨ་ནི་རྣམ་པ་ཚོ་གིས་འདི་མིང་གཞུང་དང་ཨ་ནི་རེ་ཇི་སི་ཊར་གྱི་དུས་ཚོད་འདི་སྤྱི་ཟླ་6པའི་གི་ཏ་རིག་26བར་དུ་ལ་རྣམ་པ་ཚོ་གིས་ཨ་ནི་ཚང་མ་སྤྲད་ཚར་བ་དགོས་འདུག་གང་ཡིན་ཟེར་ན་འདི་ཊིམ་འདི་ལི་མི་ཊེཌ་ཊིམ་ཡིན་ས་རེད། སོང་ཙང་ཨ་ནི་གང་མགྱོགས་མགྱོགས་རྣམ་པ་ཚོ་སྔོན་ནས་མིང་གཞུང་སྤྲད་པ་ཡིན་ན། ཨ་ནི་རྣམ་པ་ཚོ་ཕ་གི་འདི་ནང་ལ་ཨ་ནི་ཐོ་འདི་སྔོན་ལ་འཁོད་འགྲོ་གི་རེད་བ། འོང་འདི་གསལ་བསྒྲགས་ཅིག་ཞུ་རོགས་བྱེད་གསུངས་སོང་། ཨ་ནི་འདི་ངས་རྣམ་པ་ཚོ་ལ་ད་ལན་ངའི་བརྙན་ཐུང་འདི་བརྒྱུད་བྱས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་འདི་ད་ལན་འདི་ཨ་ནི་འཕྲོད་པའི་རེ་བ་ཡོད། ཨ་ནི་རེ་ཇི་སི་ཊར་བྱེད་པའི་སྐབས་ལ་ཁོ་རང་ཚོ་གི་ཆ་རྐྱེན་གཅིག་ག་རེ་འདུག་ཟེར་ན། སུད་སྒོར་སྒོར་མོ་200ཅིག་རྣམ་པ་ཚོ་གི་ངོས་ནས་སྤྲད་དགོས་འདུག་འོང་འདི་རེ་ཇི་སི་ཊྲེ་ཤན་ཕི་འདྲ་བོ་རེད་ཤག་འོང་འདི་ཞུ་ཡས་ཡིན། ཨ་ནི་ད་ལྟ་གཞན་པ་གནས་ཚུལ་ཚང་མ་ཨ་ནི་ངས་ད་ལྟ་ཕ་ལའི་འདི་མཇུག་ལ་ཡ་ངའི་བརྙན་ཐུང་ནང་ལ་རྣམ་པ་ཚོ་གཟིགས་ཀྱི་རེད། ཨ་ནི་འདི་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚོ་ཐད་ཀར་འབྲེལ་བ་བྱེད་ཁ་པར་ཨང་གྲངས་དང་འདི་ཚོ་ཚང་མ་ཡོད་རེད། ཨ་ནི་སོང་ཙང་རྣམ་པ་ཚོ་ཐད་ཀར་ཨ་ནི་ད་ལྟ་འགན་འཛིན་བཀྲ་ཤིས་ལགས་ལ་འབྲེལ་བ་བྱེད་ན་འགྲིག་གི་རེད། འོ་ལགས་སོ། ཨ་ནི་མཐའ་དོན་ལ་ཡ་ཨ་ནི་ང་རང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་།